རེས་གཟའ་ལྷག་པའི་ཉིན་སྲིད་འཛིན་བྷའི་ཏིན་དང་སྲིད་འཛིན་པྲ་པོ་ཝོ་སུ་པེན་ཏོ་གཉིས་ཀྱིས་ཕོ་བྲང་དཀར་པོའི་ནང་ཨ་མི་རི་ཀ་དང་ཨིན་ཌོ་ནེ་ཤི་ཡ་གཉིས་བར་ཕྱི་འབྲེལ་འབྲེལ་ལམ་བཙུགས་ཏེ་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། I will work very hard to strengthen. ཨ་རི་དང་ཨིན་ཌོ་ནེ་ཤི་ཡ་གཉིས་ཀྱི་འབྲེལ་ལམ་སྲ་བརྟན་ཡོང་རྒྱུར་ངས་དཀའ་ལས་གང་ཐུབ་རྒྱག་གི་ཡིན། ཞི་བདེ་རྒྱ་མཚོར་རང་དབང་གོང་འཕེལ་ཡོང་རྒྱུར་བྷའི་ཏིན་གྱིས་འབད་བརྩོན་བྱེད་ཀྱི་ཡིན་ཞེས་གསུངས་ཡོད་པ་དང་། ཕྱི་ལོ་2023་ལོར་རྒྱལ་ཁབ་གཉིས་བར་གཏིང་ཟབ་པའི་འཐབ་ཇུས་ཀྱི་གྲོས་མཐུན་བཞག་ཡོད་པ་རེད། Deepening our comprehensive strategic partnership that includes རྒྱལ་ཁབ་གཉིས་བར་བདེ་འཇགས་ཀྱི་མཉམ་ལས་གོང་མཐོར་གཏང་རྒྱུས་མཚོན་པའི་འཐབ་ཇུས་ཀྱི་འབྲེལ་ལམ་གོང་མཐོར་གཏང་རྒྱུ་དང་། གྷ་ཛ་དང་ལྷོ་རྒྱ་ནག་རྒྱ་མཚོའི་སྐོར་སོགས་གླེང་མོལ་བྱེད་ཀྱི་ཡིན། ཨ་རིར་མ་ཡོང་གོང་སྐུ་ཞབས་པྲ་པོ་ཝོ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་མོལ་གནང་ཡོད་པ་དང་། སྐབས་དེར་ཡུལ་གྲུ་གཉིས་ཟུང་འབྲེལ་བྱས་ཏེ་ཨིན་ཌོ་ནེ་ཤི་ཡའི་མཚོ་གླིང་ན་ཏུ་ནོ་ཁུལ་གྱི་ཐོན་ཁུངས་བེད་སྤྱོད་དང་སྔོག་འདོན་བྱེད་རྒྱུའི་གྲོས་མཐུན་བཞག་ཡོད་པ་རེད། རྗེས་སུ་ཨིན་ཌོ་ནེ་ཤི་ཡ་ཡིས་བཤད་དོན་ལ། ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་རྒྱ་ནག་གིས་བདག་དབང་རྩོད་ལེན་བྱེད་བཞིན་པར་ཨིན་ཌོ་ནེ་ཤི་ཡ་ངོས་ལེན་མེད་ཅེས་བཤད་ཡོད། རྒྱ་ནག་གི་ལངས་ཕྱོགས་ལ་ཝེ་ཏི་ནམ་དང་ཐེ་ཝན། མ་ལེ་ཤི་ཡ་དང་བྷུ་རུ་ནི། དེ་ག་ནང་བཞིན་ཧྥི་ལི་པིན་སོགས་ཀྱིས་ངོས་ལེན་བྱེད་ཀྱི་མེད། བྷའི་ཏིན་གྱིས་གོང་ཞུས་གྲོས་མཐུན་དེ་ལ་གླེང་མོལ་བྱེད་མིན་ཨ་རིའི་རླུང་འཕྲིན་ཁང་གིས་ཕོ་བྲང་དཀར་པོ་ལ་གནས་འདྲི་བྱེད་སྐབས། We continue to encourage Indonesia to work with their legal ཨིན་ཌོ་ནེ་ཤི་ཡ་ཡིས་རྒྱ་ནག་མཉམ་དུ་གྲོས་མཐུན་གང་འདྲ་ཞིག་བཞག་པ་ཡིན་ན་ཡང་། དེ་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་མིན། ཁྲིམས་མཐུན་ཁེ་སྤོགས་ལ་གོ་བསྡུར་བྱ་དགོས་པ་ང་ཚོས་ནན་བརྗོད་བྱེད་ཀྱི་ཡོད། ཡང་ཉམས་ཞིབ་པ་ཁག་གིས་བཤད་དོན་ལ། གྲོས་མཐུན་འདི་རྒྱ་ནག་གི་ལངས་ཕྱོགས་ལ་ངོས་ལེན་བྱེད་ཀྱི་ཡོད་པ་དང་། ཨིན་ཌོ་ནེ་ཤི་ཡ་བྲེལ་འཚུབ་བྱས་ཏེ་གྲོས་མཐུན་ལ་ངོས་ལེན་བྱས་ཡོད་པ་རེད། Most likely, it is a bureaucratic mistake. འདི་ནི་ཕལ་ཆེར་ལས་བྱེད་ཀྱི་ནོར་འཁྲུལ་བྱས་པ་ཞིག་རེད། ང་ཚོས་དཔལ་འབྱོར་དང་རྒྱ་ནག་ནས་མ་རྩ་གསར་པ་ཡོང་ཐབས་ལ་དོ་སྣང་གཙོ་བོ་བྱེད་པ་ལས། གནད་དོན་གལ་ཆེ་བ་ཁག་ཟུར་འཇོག་བྱེད་ཀྱི་ཡོད་རེད། སྐུ་ཞབས་པྲ་པོ་ཡིས་ཨ་རིའི་སྲིད་འཛིན་འདེམས་ཐོན་ཌོ་ནལ་ཁྲོམ་ལ་ཡང་འཚམས་འདྲི་གནང་ཡོད་པ་རེད། Wherever you are, I'm willing. སྐུ་ཉིད་ས་གནས་ག་བ་ལ་ཡོད་ན་ཡང་ང་འཚམས་འདྲི་བྱེད་གར་བཅར་འདོད་ཡོད། ཨིན་ཌོ་ནེ་ཤི་ཡ་ཡིས་ཁྲོམ་འཛིན་སྐྱོང་མཉམ་དུ་འབྲེལ་ལམ་རྒྱུན་འཁྱོངས་བྱེད་རྒྱུར་གྲ་སྒྲིག་བྱེད་ཀྱི་ཡོད་པ་རེད། One of the risks associated with the Trump presidency is ཁྲོམ་སྲིད་འཛིན་གྱི་ཕྱི་འབྲེལ་སྲིད་ཇུས་དེ་རྒྱ་ནག་དང་ཨ་རིའི་འགྲན་བསྡུར་གྱི་རྣམ་པའི་ཐོག་ནས་ཡོང་སྲིད་པ་དེ་ཉེན་ཁ་ཞིག་རེད། འདི་ཡི་རྐྱེན་པས་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོས་གྲོས་མོལ་བྱེད་ཀྱི་གོ་སྐབས་དེ་ཆུང་དུ་འགྲོ་སྲིད་པ་རེད། 1998་ལོར་སྲིད་འཛིན་སུ་ཧར་ཏོ་གནས་དབྱུང་བཏང་བའི་སྐབས་སུ་ལས་འགུལ་བ་མང་པོ་འཛིན་བཟུང་བྱས་པའི་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཨ་རིའི་སྲིད་འཛིན་མང་པོས་སྐུ་ཞབས་པྲ་པོ་ཝོ་ཨ་མི་རི་ཀ་ལ་ཡོང་མི་ཆོག་པ་བཟོས་ཡོད་པ་རེད། ཕྱི་ལོ་2020་ལོར་ཁྲོམ་འཛིན་སྐྱོང་ཁང་གིས་ཁོང་ཨ་རི་ལ་ཡོང་མི་ཆོག་པའི་དམ་དྲག་དེ་ཕྱིར་འཐེན་བྱས་ཡོད་པ་རེད།